ཁམས་བཟང་། 2021ལོའི་ཟླ་བ་དང་པོའི་ཚེས་པ་3གྱི་ཉིན་བོད་མིའི་འོས་འཕེན་པ་ཚོས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་རྣམས་ལ་སྔོན་འགྲོའི་འོས་ཤོག་འཕེན་རྒྱུ་ཡིན་པ་རེད། འདི་ལོ་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་སྣ་མང་པོ་བྱུང་འདུག་དེར་བརྟེན་ང་ཚོའི་རླུང་འཕྲིན་ཁང་གི་ངོས་ནས་ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་བཏང་པའི་བརྙན་པར་ཕྱོགས་སྒྲིག་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། ཀུན་གླེང་གསན་གཟིགས་གནང་མཁན་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་བཀྲ་ཤིས་བདེ་ལེགས་ཟེར་གི་ཡོད་རེད། ངེད་ཀྱི་ངོ་དེབ་ལ་སོགས་པའི་ནང་ལ་རྩོམ་ཡིག་འབྲི་བའི་སྐབས་ལ་ཡང་ནག་ཁྲམ་པ་བསོད་ནམས་ཚེ་རིང་ཟེར་གི་ཡོད་རེད། ད་ལྟ་ང་སྦེལ་ཇམ་ལ་བསྡད་ཡོད་རེད། ཨ་ནི་ངའི་ཕ་ཡུལ་དེ་ཨ་ནི་ཁམས་མི་ཉག་བྱས། ང་སྐབས་17པའི་ཡོ་རོབ་དང་ལྷོ་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མི་ལ་ལངས་དགོས་པའི་རྒྱུ་མཚན་དེ་ཨ་ནི་དོན་ཚན་བཞིའི་སྒོ་ནས་མར་ཅིག་མདོར་བསྡུས་ཞུས་ན་བསམ་སོང་ར། ཨ་ནི་གཅིག་དེ་ཨ་ནི་ཡོ་རོབ་ཁུལ་གྱི་བོད་མིའི་སྐད་ཡིག་དང་རིག་གནས་སྐོར་ལ་ཉམས་ཆག་ཧ་ཅང་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་གནས་སྟངས་འདི་གི་ཐད་ལ་གང་ཐུབ་ཐུབ་ཀྱི་ལས་ཀ་ཅིག་བྱེད་དགོས་འདུག་བསམ་པའི་བསམ་བློ་ཞིག་ཡོད་རེད། དཔེར་ན་གཟའ་མཇུག་སློབ་གྲྭ་ཡར་རྒྱས་གཏོང་ཡག་བྱས། ཨ་ནི་དྲ་ཐོག་ནས་བོད་ཡིག་སློབ་ཐབས་བྱེད་ཡག་ལ་སོགས་པ་དེ་འདྲ་རེད། གཉིས་པ་དེ་ཡོ་རོབ་ཁུལ་དུ་མཐོ་རིམ་སློབ་གྲྭ་འགྲིམས་དང་འགྲིམ་བཞིན་པ་བཅས། ཨ་ནི་སློབ་གྲྭ་ནས་ཐོན་བཞིན་པའི་བོད་མི་གཞོན་སྐྱེས་མང་པོ་ཅིག་ཏུ་ད་མི་རིགས་གཞན་པའི་སྤྱི་ཚོགས་ནང་ཕར་ཐིམ་འགྲོ་ཡག་གི་ཉེན་ཁ་ཅིག་མཐོང་གི་ཡོད་རེད། དེ་ཚོ་བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཡག་ལ་ཨ་ནི་ཐབས་ཤེས་ག་རེ་འདུག་དཔེར་ན་ཡོ་རོབ་མཐོ་རིམ་སློབ་མའི་ལྷན་ཚོགས་རེ་བསྡུ་སྐོང་བྱེད་ཐུབ་ཀྱི་འདུག་ལྟ་ཡག་ལ་སོགས་པ་བྱས། ད་གསུམ་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་བོད་ཀྱི་གཞོན་སྐྱེས་མང་པོ་ཞིག་གིས་ཨ་ནི་བོད་ཀྱི་དཀའ་ངལ་ཟེར་ཡོང་དུས་ཙམ་པ་ལ་འགྲོ་བ་མིའི་ཐོབ་ཐང་འདྲ་བོ་ཞིག་ལ་བསམ་བློ་བཏང་གི་ཡོད་རེད། བོད་ཀྱི་རྩ་དོན་ཟེར་ཡོང་དུས་འགྲོ་བ་མིའི་ཐོབ་ཐང་ཅིག་རག་དགོས་པ་ཙམ་ལ་གོ་བ་ལེན་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ཚོའི་རིགས་དེ་ལ་བོད་ཀྱི་དཀའ་ངལ་ངོ་མ་དེ་ག་རེ་ཡིན་པ། དཔེར་ན་བོད་རྒྱལ་ཁབ་ལ་རྒྱ་ནག་གིས་བཙན་འཛུལ་དབང་སྒྱུར་བྱས་པའི་གནས་སྟངས་དང་། བོད་མི་རིགས་རྩ་མེད་གཏོང་བའི་ལས་ཀ་ག་རེ་བྱས་དང་བྱེད་བཞིན་པའི་དངོས་ཡོད་གནས་ཚུལ་དེ་དང་། བོད་ཀྱི་རྩ་དོན་ཟེར་ཡ་དེ། བོད་རྒྱལ་ཁབ་རང་དབང་སླར་གསོ་ཅིག་བྱེད་མ་ཐུབ་པ་ཡིན་ན། བོད་མི་རིགས་རྩ་མེད་གཏོང་བའི་དཀའ་ངལ་འདི་རྩ་བ་ཉིད་ནས་སེལ་ཐུབ་ཀྱི་མེད་པའི་གནས་ཚུལ། དངོས་ཡོད་གནས་ཚུལ་དེ་ངོ་སྤྲོད་བྱེད་ཡ། དཔེར་ན་ཟབ་སྦྱོང་སྤྲད་ཡ། གཏམ་བཤད་སྤེལ་ཡ་ལ་སོགས་པ་བྱས། དེ་བཞིན་དུ་ཡོ་རོབ་ཀྱི་མི་སེར་ཚོ་ལ་ཡང་བོད་དོན་དངོས་གནས་དེ་མར་དྲིལ་བསྒྲགས་བྱེད་ཡ་བྱས། ད་མཐའ་མ་བཞི་པ་དེ་རེད། ས་གནས་བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་བར་གྱི་ཟམ་པ་ལྟ་བུ་བྱེད་ཡ་དེ་རེད་བསམ་གྱི་འདུག་མང་ཚོགས་ཀྱི་བདེ་སྡུག་ཡར་གྲོས་ཚོགས་དང་གཞུང་ལ་སྙན་སེང་ཞུ་ཡ། གཞུང་དང་གྲོས་ཚོགས་ཀྱི་གནས་སྟངས་ཅིག་མར་མི་མང་ལན་སྐྱེལ་དགོས་ཡ་དེ་ཚོ་ལན་ཏག་ཏག་མར་སྐྱེལ་ཡ་བྱས། དེ་འདྲའི་གི་ལས་ཀ་ཅིག་བྱེད་ཡ་ལ་ཨ་ནི་སྤྱི་འཐུས་ཅིག་གི་མིང་ཅིག་ཡོད་པ་ཡིན་ན་མི་ལ་འབྲེལ་བ་བྱེད་ཡ། མང་ཚོགས་ལ་སྐད་ཆ་བཤད་ཡ་ལ་སོགས་པ། ཕྱོགས་གང་ཅིའི་ཐད་ནས་སྤྱིར་བཏང་གི་མི་དཀྱུས་མ་ཅིག་གིས་བྱས་པ་ལས་ཕན་ཐོགས་ཆེ་ཡ་ཡོད་རེད་བསམ་པ་དེ་འདྲ་ཅིག་གི་ཐོག་ནས་སྤྱི་འཐུས་ལངས་ཀྱི་ཡོད་ཟེར་ཞུ་ཡ་ཡིན། མཐའ་མ་དེ་ཨ་རིའི་རླུང་འཕྲིན་ཁང་གིས་གོ་སྐབས་འདི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ཁང་གསར་བསྟན་འཛིན་བློ་བཟང་། 2021ལོ་ཨོ་སི་ཀྲོ་ལི་ཡ་ཁུལ་གྱི་སྤྱི་འཐུས་འོས་མིར་ལངས་ཡོད། ལངས་དགོས་པའི་རྒྱུ་མཚན་གཙོ་བོ་ལྔ་ཡོད། དང་པོ་དེ་ཨ་ནི་ལོ་མང་རིང་སོ་སོ་བོད་པའི་སྤྱི་ཚོགས་ཀྱི་འགོ་ཁྲིད་བྱས་པ་དང་། ཨ་ནི་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་བསྟན་སྲིད་ཆེད་དུ་ཨ་ནི་མཉམ་ཞུགས་བྱས་ཏེ་གང་ཟག་ཅིག་ཨ་ནི་འགོ་ཁྲིད་བྱེད་པའི་སྐབས་ལ་ནུས་པ་བཏོན་ཐུབ་མཁན་ཅིག་དང་། ཨ་ནི་ཅིག་གསར་གཏོད་རིམ་པའི་ཐོག་ནས་ཨ་ནི་ལས་འགུལ་མང་དག་ཅིག་སྤེལ་ཐུབ་པ་དེ་འདྲའི་གི་ཨ་ནི་གདེང་ཚོད་ཡོད་པའི་ཐོག་ནས་སྤྱི་འཐུས་ལངས་པ་ཡིན། གཉིས་པ་དེ་ང་རང་ཚོ་ཨོ་སི་ཀྲོ་ལི་ཡ་ཁུལ་གྱི་ཨ་ནི་མགྲིན་ཚབ་པ་ཡང་དག་པ་ཅིག་བྱེད་ཐུབ་ཡ་འདིའི་གི་ཨ་ནི་གདེང་ཚོད་ཐོག་ནས་ཨ་ནི་ལངས་པ་ཡིན། ཨ་ནི་གསུམ་པ་དེ་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ག་དུས་ནས་ཨང་ཀི་དང་པོ་བརྩིས་ཏེ་ངས་དེ་འདྲས་ཅིག་གང་ཟག་ཅིག་ཆགས་བསྡད་ཡོད། ཨ་ནི་བཞི་པ་དེ་ཨོ་སི་ཀྲོ་ལི་ཡ་ཁུལ་གྱི་ཨ་ནི་མི་མང་གི་བདེ་སྡུག་ཨ་ནི་སེལ་ཐུབ་ཡའི་འབད་བརྩོན་ཅིག་བྱེད་ཀྱི་ཡིན། ཨ་ནི་མཐའ་དོན་དེ་ཨ་ནི་སོ་སོ་ལོ་མང་ཅིག་ད་ཅིག་སྤྱི་ཚོགས་ནང་མཉམ་ཞུགས་དང་ཨ་ནི་འགོ་ཁྲིད་བྱེད་པའི་ཉེར་ལེན་བལྟས་བྱས་ནས་མི་མང་མང་དག་ཅིག་གིས་ཨ་ནི་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་སོ་སོ་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་ཡར་ལངས་པ་ཡིན་ཞུ་ཡ་ཡིན། ཨ་ནི་འདི་སོ་སོ་འབོད་སྒྲ་གསུམ་ཡོད། ཨ་ནི་འབོད་སྒྲ་དང་པོ་དེ་ཨ་ནི་འཐབ་རྩོད་དང་ཞུ་གཏུག་ཨ་ནི་འཐབ་རྩོད་དེ་ཧ་ལས་པའི་གལ་ཆེན་པོ། དམིགས་བསལ་གྱི་ད་ལྟའི་ཆབ་སྲིད་ནང་ལོགས་ལ་ཨ་ནི་ཏན་ཏན་ང་རང་ཚོ་ནུས་པ་མཉམ་སྤུངས་ཐོག་ནས་ཏན་ཏན་ཁྱད་པར་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ཞུ་གཏུག་འདི་ང་རང་ཨོ་སི་ཀྲོ་ལི་ཡ་སླེབས་རྗེས་ཞུ་གཏུག་ཐེངས་བརྒྱད་ཞིག་ཨ་ནི་གྲོས་ཚོགས་ནང་ལོགས་བྱེད་ཡ་རག་སོང་། ཨ་ནི་འདི་ནས་དོན་ཚན་གཉིས་པ་དེ་ཨ་ནི་ནུས་སྟོབས་གོང་འཕེལ། ཨ་ནི་ཏན་ཏན་ང་ཚོ་གཞོན་སྐྱེས་མ་འོངས་པའི་སོན་རྩ་དེ་གས་ལ་ནུས་སྟོབས་གོང་འཕེལ་བཏང་ཐུབ་ཡ་དང་མི་མང་གི་གདེང་ཚོད་ཡར་འཕེལ་བཅུག་ཡ། ཨ་ནི་མཐའ་དོན་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་ཁུལ་གྱི་ཨ་ནི་བདེ་སྡུག་དེ་ཨ་ནི་སེལ་ཐུབ་ཡ་བྱས། ཨ་ནི་མཐའ་མ་དེ་ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་དང་བོད་ཀྱི་བདེན་མཐའ་གང་མགྱོགས་ཨ་ནི་སེལ་བྱས་ང་རང་ཚོ་བོད་ལ་ལོག་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ། ཐོག་མ་འདི་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་འགྱུར་མེད་ཡིན། ཕྲན་སྐབས་17པའི་དབུས་གཙང་སྤྱི་འཐུས་ཀྱི་འོས་མི་ལ་ཡང་ལངས་ཀྱི་ཡོད། ང་མཚོན་པ་ཡིན་ན་ས་རཱ་མཐོ་སློབ་ནས་མཐོ་རིམ་རིག་གནས་རབ་འབྱམས་པ་ཐོན་པ་ཡིན། དེ་དང་ལྷན་དུ་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་ ཉེ་བའི་གཙུག་ལག་རབ་འབྱམས་པ་འགྲིམས་པ་ཡིན། དེའི་རྗེས་ལ་ཡ། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ནས་འགོ་བཙུགས་བྱས། ཨ་ནི་མོན་གྷོ་མཉམ་འབྲེལ་གྱི་དྲུང་ཆེ་བྱས་ཏེ་ཁྱོན་ལོ་7་ལྷག་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་བའི་གི་གོ་སྐབས་དང་ཉམས་མྱོང་གང་ལ་གང་འཚམ་ཅིག་ཐོབ་བྱུང་། དེ་འདྲ་ཡིན་དུས། དབུས་གཙང་རྒྱ་ཆེའི་མི་མང་ཡོངས་ནས་གུས་པ་ལ་ཡ་སྐབས་17་པའི་དབུས་གཙང་སྤྱི་འཐུས་ཀྱི་འོས་མིའི་ལས་འགན་བསྐུར་བ་ཡིན་ན། ངའི་ངོས་ནས་ཡ་གཙོ་བོ་བོད་ཀྱི་རྩ་དོན་དང་ལྷག་པར་དུ་བོད་མིའི་གཞིས་ཆགས་སྲ་བརྟན། གཞོན་སྐྱེས་མཉམ་འཁྲིད། ཉམ་ཐག་རོགས་སྐྱོར་གྱི་བཅས་ལ་ཡ་ནུས་པ་ཐོན་ཐུབ་པའི་གི་སོ་སོ་ལ་ཡ་ཡིད་ཆེས་དང་གདེང་སྤོབས་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ལན་ཨ་རི་རླུང་འཕྲིན་ཁང་ནས་མང་གཙོ་ལས་རིམ་འདི་གལ་ཆེན་ཞིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ང་རང་ཚོ་ལ་ཡ་གོ་སྐབས་གནང་བ་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་རྣམ་པ་ཚོས་ཀྱིས་ངའི་ལས་འཆར་གྱི་ཐོག་ལ་ཡ་རྒྱས་བཤད་ཤེས་འདོད་ཡོད་པ་ཡིན་ན། ངེད་ཀྱི་ངོ་དེབ་ཁ་བྱང་བསྟན་འཛིན་འགྱུར་མེད་ཀྱི་ཐོག་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ལ་ཡ་དམངས་གཙོ་གསོལ་སྩལ་གནང་བ་རེད། དེ་ཆུད་ཟོས་སུ་མི་འགྲོ་བའི་ཐོག་ནས་ང་རང་ཚོ་བོད་ནང་གི་བོད་མི་ཚོ་གི་སྐུ་ཚབ་མཚོན་ཐུབ་པའི་ཆེད་དུ། ཨ་ནི་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་རི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ང་དབུས་གཙང་སྤྱི་འཐུས་ལ་ཡ་ལངས་ཀྱི་ཡོད། ངའི་མིང་ལ་ཡ་ཟླ་བ་ཕུན་སྐྱིད་ཡིན། ད་ལྟ་བསྡད་ས་དེ་རྡ་རམ་ས་ལ། ཨ་ནི་ད་ལྟའི་ལས་འགན་དེ་སྤྱི་འཐུས་ལས་ཐོག་དང་རྡ་ས་བདེ་ལེགས་སྨན་ཁང་གི་འགན་འཛིན་གྱི་ལས་འགན་འདུག་སེ་འཁྱེར་བསྡད་ཡོད། ཨ་ནི་ངའི་ལུང་པ་དེ་གཙང་ཁམས་པ་བྱས་བྱས་འདུག་སེ་རེད། ད་ང་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན། ང་ཐོག་མར་རྡ་ས་བུ་ཕྲུག་ཁྱིམ་སྡེ་ལ་ཡ་སློབ་ཞུགས་ཡོང་ཡས་དེ་ཕ་མ་མེད་པའི་སྤུ་གུ་ཅིག་དྭ་ཕྲུག་ཐོག་ནས་ཡ་ཚུད་པ་ཅིག་རེད། ཨ་ནི་བུ་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་ག་རེ་རེད་ལབ་ན། དེའི་ནང་གི་སློབ་ཕྲུག་དེ་གས་དེ་མ་འོངས་པ་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ་ཅིག་བཟོ་ཡས་ཅིག་དང་། ལྷ་རབ་བྱུང་ན་བོད་བསྟན་པ་ཆབ་སྲིད་ལ་ཞབས་ཕྱི་ཞུ་མཁན་ཅིག་ཡོང་ཡས་དེ་ཚོགས་པའི་གི་དམིགས་ཡུལ་འདི་རེད། དེ་འདྲའི་གི་ཚོགས་པ་བཀའ་དྲིན་ཆེན་པོ་འདི་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡང་སྒོས་ཨ་མ་ལྷ་ལྕམ་ཤི་ལགས་ཀྱི་བཀའ་དྲིན་འདི་གས་འདི་གསོ་ཡས་ཀྱི་ཆེད་དུ་ངས་བོད་བསྟན་པ་ཆབ་སྲིད་ལ་ཞབས་ཕྱི་ཞུ་ཡས་དང་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་འདི་ངའི་གི་ཐོག་མའི་དམིགས་ཡུལ་འདི་ཟིན་པ་རེད། འདི་ཟིན་པའི་ཐོག་ནས་ངས་རྡ་ས་བདེ་ལེགས་སྨན་ཁང་ལ་ཡ་ཨ་ནི་ནད་གཅོང་ཉམ་ཐག་ལ་བལྟས་བྱས་བསྡད་གོ་སྐབས་བྱུང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་སྤྱི་འཐུས་ཀྱི་ལས་འགན་འཁྱེར་ཡས་ཀྱི་གོ་སྐབས་ཅིག་འདུག་སེ་བྱུང་། ངས་འདི་གས་ཚང་མ་ལོ་བྱིན་བསྡད་དེ་རྩ་ཁ་བཟང་ས་ལ་ང་ཕྱིན་མེད། ང་1990་ཐམ་པ་ནས་བཟུང་བྱས་ཕྱི་རྒྱལ་ལ་འགྲོ་མཁན་དང་འགྲོ་ཐུབ་མཁན་དེ་འདྲ་ཡིན། ཡིན་ནའི་ངས་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུས་ནས་བསྡད་དེ། ངས་ཐོག་མའི་དམ་བཅའ་ཟིན་པ་ནང་བཞིན་དམ་བཅའ་དེ་ངས་མུ་མཐུད་ནས་ད་ལྟ་བར་དུ་གོ་སྐབས་བྱུང་བ་ནང་བཞིན་ངས་ཞབས་ཕྱི་འདུག་ཞུས་པ་ཡིན། འདིའི་ཐོག་ལ་ཡ་དབུས་གཙང་རྒྱ་ཆེའི་མི་མང་གིས་ང་ལ་ཡ་ཡིད་ཆེས་རེ་བ་འདུག་གནང་སོང་། ང་རང་ངོས་ནས་ཀྱི་ཨ་ནི་མི་མང་གི་རེ་བ་དང་ཡིད་ཆེས་བསྐྱོན་པ་དེ་ཆུད་ཟོས་མ་འགྲོ་བ་ཅིག་དང་གང་ཐུབ་ཅི་ཐུབ་ཅིག་ངས་ཧུར་ཐག་པ་ཐག་བྱས་པའི་ཁུལ་ཡིན། ཨ་ནི་རྣམ་པ་ཚོ་གིས་ད་བར་ཡིད་ཆེས་དང་བློས་འགེལ་རྒྱབ་སྐྱོར་འདུག་གནང་བ་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འཇིགས་བྲལ་ཡིན། ད་ལན་སྐབས་17་བོད་མི་མང་སྤྱི་འཐུས་འོས་མི་ལ་ཡ་ལངས་ཀྱི་ཡོད། ང་རང་བོད་པ་ཅིག་ཡིན། བཙན་བྱོལ་འཚར་ལོངས་བྱེད་རྒྱུ་ཅིག་ཡིན། བོད་མཐོང་མ་མྱོང་དེ་ནས་དུས་རྒྱུན་དུ་བོད་ཚོར་མཁན་ཅིག་ཡིན། ད་བཙན་བྱོལ་བརྒྱུད་རིམ་ནང་ལོགས་ལ་ང་རང་ཆ་བཞག་པ་ཡིན་ན་ཉམས་མྱོང་དང་གོ་སྐབས་ག་ལ་གང་འཚམ་ཅིག་རག་མཁན་ཅིག་ཡིན། རྒྱ་གར་ད་ག་ནང་བཞིན་གྱི་ཕྱི་རྒྱལ་གཉིས་ཀ་ལོགས་ལ་ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་གོ་སྐབས་རག་མཁན་ཅིག་ཡིན། ད་ག་ནང་བཞིན་གྱི་སྤྱི་ཚོགས་ཁྲོད་ལ་ལོ་13་རིང་བོད་དོན་ཐོག་ལ་ལས་ཀ་བྱེད་ཡ་གི་ཨ་ནི་ཁྲ་ལ་ཕྲན་བུ་གོ་སྐབས་རག་མཁན་ཅིག་ཡིན། ད་དེ་འདྲའི་གཅིག་གི་བརྒྱུད་རིམ་ནང་ལོགས་ལ་ང་རང་ལ་ཚོར་བ་དང་ཡིད་ཆེས་བརྟན་པོ་ཅིག་ག་རེ་ཅིག་སླེབས་སོང་ཞུས་པ་ཡིན་ན། ང་རང་ཚོ་བོད་པའི་གི་འདུ་ཤེས་འདི་ཡོད་ཚད་རིང་ལ་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ནམ་ཡང་ཅིག་བརླག་ཡ་མ་རེད་ཤག་ད་ང་ཚོ་བཙན་བྱོལ་སླེབས་བྱས་ལོ་66་འཁོར་འདིའི་བརྒྱུད་རིམ་ནང་ལ་འགྱུར་བ་མང་པོ་ཕྱིན་ཚར་བ་རེད། ད་ལྟ་ཡིན་པ་ཡིན་ནའི་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་བཤད་པའི་སྐབས་སུ་ང་རང་ཚོ་ཚང་མའི་གི་སེམས་ནང་ལོགས་དེ་ལ་ཚོར་བ་འདི་ལ་ངས་འགྱུར་བ་མེད་པ་མཐའ་གཅིག་ཏུ་ངོས་འཛིན་བྱེད་ཀྱི་ཡོད། ད་ལྷག་པར་དུ་འབྱུང་འགྱུར་ལོ་5་དང་10་འདི་ངའི་ངོས་ནས་ཧང་སང་ཡ་ཅིག་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ད་ང་རང་ཚོ་འཐབ་རྩོད་འདི་ངོས་ནས་གྲ་སྒྲིག་དགོས་ཡ་འདི་ཧང་སང་ཡ་ཅིག་གལ་ཆེན་པོ་ཞིག་རེད་ཤག་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལ་འཕོ་འགྱུར་མང་པོ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ད་ཉེ་བའི་ཆ་ནས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་ཁྲོད་ནང་ལོགས་ལ་ད་ང་རང་ཚོ་བོད་ཀྱི་འཐབ་རྩོད་ལ་གོ་སྐབས་གསར་བ་ག་རེ་ཡོད་མེད། ད་ག་ནང་བཞིན་གོ་སྐབས་གསར་བ་ག་རེ་བསྐྲུན་ཐུབ་ཀྱི་ཡོད་རེད། བསྐྲུན་ཐུབ་ཀྱི་ཡོད་མེད་དེ་ང་རང་ཚོའི་ངོས་ནས་ཅིག་ད་དེའི་ཐོག་ལ་བསམ་བློ་བཏང་ཡ་དེ་ལས་ཀ་བྱེད་དུས་ལ་བབས་ཤག་ སོ་སོ་ཡིན་ན་ཅིག་མི་རབས་གསར་པ་ཞིག་ཡིན་པའི་ཆ་ནས་ད་འདས་པའི་ཉམས་མྱོང་གི་ཐོག་ནས་ཨ་ནི་བོད་གཞུང་གི་གྲོས་ཚོགས་སྡིངས་ཆ་འདིའི་བརྒྱུད་ནས་ནུས་པ་འཕར་མ་ཅིག་བཏོན་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད། ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་འདི་རྒྱུན་འཛིན་བྱས་ལ་ང་རང་ཚོ་བོད་གཞུང་འདི་ནུས་པ་ལྡན་པའི་ཐོག་ནས་རྒྱུན་སྐྱོང་བྱས་ཏེ་ཧང་སང་ཞིག་གལ་ཆེན་པོ་ཞིག་རེད་ཤག་ད་ང་ཚོ་བོད་འཐབ་རྩོད་བཤད་པའི་སྐབས་སུ་ང་ཚོ་ཚང་མ་ལ་བདག་དབང་ཡོད། མདོ་སྟོད་མདོ་སྨད་དབུས་གཙང་། སྐྱོ་བོ་ཕྱུག་པོ། ང་ཚོ་ཚང་མ་ལ་བདག་དབང་གཅིག་པ་གཅིག་རྐྱང་ཡོད། བྱས་ཙང་ཆེ་ཆུང་མེད་པའི་ཐོག་ནས་ང་ཚོ་ཚང་མའི་ངོས་ནས་འགན་བཞེས་ཏེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་ང་བསྟན་འཛིན་འཇིགས་བྲལ་ཡིན། སྐབས་17བོད་མི་མང་སྤྱི་འཐུས་འོས་མི་ལ་ཡར་ལངས་ཀྱི་ཡོད། ང་ལ་སྤྱི་འཐུས་ཀྱི་འོས་འཕེན་རོགས་ཞེས་པའི་ལེ་ཚན་འདིའི་ནང་སྤྱི་འཐུས་འོས་མི་སོ་སོ་ནས་མཉམ་ཞུགས་གནང་རྒྱུ་ཡོད། དེ་དོན་རྣམ་པ་ཚོས་སོ་སོའི་ངོས་ནས་བརྙན་པར་སྒྲ་འཇུག་གནང་སྟེ་ང་ཚོའི་ལས་རིམ་ལ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།